Wonanga, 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 Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན། བརྙན་ཐུང་འདི་ག་རེ་ཡིན་ལབ་ན། བརྙན་ཐུང་འདི་just memory ཆེད་དུ་བཟོ་གི་ཡོད། ག་ཅི་ལབ་ན། དེ་རིང་ངའི་བུ་བསྟན་བཟང་གི་ད་ཁོ་ལོ་5་ཟིན་གོ་ར། ཨ་ནི་ཁོ་ག་ཅི་swimming course ཚར་དང་པོ་དེ་རིང་ནས་start རེད། ཨ་ནི་ང་ཁོ་གི་ཞོགས་ཀས་ཁོ་སློབ་གྲྭ་ལ་སྐྱེལ། ཨ་ནི་ཉིན་གུང་རྒྱབ་ནས་ང་ཁོ་ལེན་ག་འགྲོ་ཡིན་པ། སློབ་གྲྭ་ལ་ལེན་ག་འགྲོ། ཨ་ནི་ད་ལྟ་ཆུ་ཚོད་4་པ་ལ་swimming course ཡོད་རེད། ཨ་ནི་ཆུ་ཚོད་ད་ང་གཉིས་ད་ས་ཆ་དེ་འགྲམ་ལ་སླེབས་ཚར་ཡིན་ར། བྷས་བབས་ཚུགས་དེར་སླེབས་ཚར་ཡིན། ཨ་ནི་དེ་ནས་ད་ལྟ་སྐར་མ་ད་རུང་སྐར་མ་15་20་ཞིག་འདུག་ར། ཏིས་སྔོན་ལ་སླེབས་ཡིན། ཉི་མ་དང་པོ་ར། ཡང་ས་བཀྲ་ཚོ་རག་མ་རེད་བསམ་སོང་ཡ། སོ་དེ་ཕྱིན་ནས་སྔོན་ལ་སླེབས་ཡིན། ད་ད་དུས་ཚོད་ཏིས་འདུག་དེ་འགྲམ་རེ་ཞིག་དེ་ནས་སྐར་མ་6་རེ་ཞིག་གོམ་པ་རྒྱག་ན་ཡོད། ཨ་ནི་དེ་འགྲམ་ལ་སྤུ་གུ་རྩེད་མོ་རྩེ་ས་ཞིག་འདུག་འོ་དེ་ལ་ཁོ་ཏིས་རྩེད་མོ་རྩེ་བྱེད་དེ་ཡོད། གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཧ་མ་སི་དེ་རིང་ཉི་མ་དང་པོ་ར་ཏིས་excited འདྲ་བོ་ཅིག་རེད། དངངས་སྐྲག་འདྲ་བོ་ཞིག་འདུག་ར། ད་དེ་ཕ་མ་ཚང་མ་ལ་ཡོད་ཀྱི་རེད་ར། ཁོ་ལ་ད་ངའི་མིག་ཤེལ་གྱོན་དེ་ཞིག་ད། ཨ་ནི་ཁོ་ར་ད་ཡོད་excited ཞོགས་ཀས་ཁོ་ར་ཁོ་རྒན་ལགས་ལ་དེ་རྒན་ལགས་དེ་རིང་ང་ཧོ་དེ་swimming course ཡོད་རེད་འདི་ལ་དེ་ཞིག་སྙིང་རྗེ། རྒན་ལགས་ཚོ་དཔེ་ཡག་པོ་རེད་འདུག་ལབ་སོང་ཡ། དགའ་རྟགས་འདུག་ཆོས་དཔེ་ཡག་པོ་རེད། སྤུ་གུ་ལ་འདི་བྱེད་དགོས་རེད་ལབ་བྱས་ད། ག་རེ་ཡིན་ན་participate བྱེད་དགོས་ལབ་བྱས་དགེ་རྒན་ད་དགའ་གི་འདུག་འོ་འདྲ་རེད། ཨ་ནི་འོ་འདི་ཕྱིན་ད་དེ་རིང་ཁོ་རང་གི་swimming course ལ་འགྲོ་ཡ་གི་ཉི་མ་དང་པོ་ཡིན་ཙང་དྲན་གསོ་འདྲ་བོ་བྱས་ནས་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་རྒྱག་དགོས་བསམ་སོང་ར། ཨ་ནི་ཡིན་ག་ལེ་ག་ལེ་ཡ་ཁོ་ས་ཐང་གིན་དེ་ལ་སྐར་མ་15་ཙམ་ཁོ་རྩེད་མོ་རྩེ་བསྡད་རེད་དེ། དེ་རྩེད་མོ་རྩེ་ས་ཡག་པོ་ཞིག་འདུག་སྤུ་གུ་བ་ཅི་ཡ། དེ་ཨ་ནི་ད་ང་གཉིས་ག་ལེ་ག་ལེ་འགྲོ་ཡ་ཡིན་ར། ཨ་ནི་སྟོན་གོ་ས་ཆ་ག་བ་ག་བ་ལ་འདུག་ག་འདྲ་ག་འདྲ་བྱེད་ཀྱི་འདུག་ཨ་ནི་འགྲེལ་བཤད་ཐུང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 ་རྒྱག་དགོས་ར། ནང་ལོགས་འགྲོ་དུས་ག་འདྲ་ག་འདྲ་བྱེད་ཀྱི་འདུག་ཡང་ཕ་མ་ཁ་ཤས་ལ་ཕན་ཐོགས་སྲིད་པ་རེད་ར། དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ལ་སྤུ་གུ་དེ་འདྲས་football training དང་swimming training དེ་འདྲས་བཏང་དུས་སྐབས་སུ་starting ལ་ག་འདྲ་བྱེད་ཀྱི་ཡོད་མེད་ཏིས་ང་ཚོས་སོ་སོ་གི་ཉམས་མྱོང་དེ་ཤེས་ན་ནི་ཁ་ཤས་ལ་ཕན་ཐོགས་ཡ་གི་རེ་བ་ཡོད་རེད། ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་རང་འདྲ་བོ་བྱས་ནས་མི་གཞན་པ་བརྙན་ཐུང་དེ་འདྲས་འདྲ་བོ་ཞིག་ལ་ཡང་ཕན་ཐོགས་པོ་རེད་ཤག་ཨོ་ཨེ་འདྲས་བྱུང་གི་ཨེ་འདྲས་ཡོད་ར་ཨེ་འདྲས་ཡོད་ར་བསམ་ཡ་ཅིག་ངས་གྲ་སྒྲིག་བྱས་ཅག་ཨོ་འདི་འདྲ་རེད་ཤག་ཨ་ནི་ད་མ་འགྲོ་སྔོན་ནས་ངས་ཐུང་ཐུང་ཅིག་ལབ་དགོས་ར། སོ་སོ་གི་swimming dress འཁྱེར་དགོས་འདུག་ཨ་ནི་སྐྲ་རིང་པོ་ཡོད་ན་སྐྲ་བསྡམས་ལབ་ཡོད་འདུག་ར། ཨ་ནི་ཞྭ་མོ་ཡོད་ན་ཞྭ་མོ་གཡོག་ལབ་ཡོད་འདུག་ཡ། ཉི་མ་དང་པོ་དེ་ལ་ཞྭ་མོ་ཁོང་ཚོ་གིས་གལ་སྲིད་མེད་པ་འདྲ་བྱས་ན་གྲ་སྒྲིག་བྱས་མ་ཐུབ་པ་ཡིན་ན་ཁོང་ཚོ་ཕ་ནས་སློབ་གྲྭ་ནས་གཡོག་གི་རེད་ལབ་ཡོད་འདུག་ཡ། ཉི་མ་གཉིས་པ་ནས་སོ་སོ་འཁྱེར་སླེབས་དགོས་རེད་ལབ་ཡོད་འདུག་འོ་འདི་འདྲ་ཡིན་རེད་ཤག་ཨ་ནི་འདི་ནས་ག་རེ། འདི་ནས་ག་རེ་འདིར་ཤག་སྐར་མ་ཆུ་ཚོད་4་པ་ལ་འགོ་བཙུགས་དགོས་ར། ཨ་ནི་ཆུ་ཚོད་སྐར་མ་15་སྔོན་ལ་སླེབས་དགོས་འདུག་ཡ། སྐར་མ་3་དང་སྐར་མ་45་ལ་སླེབས་དགོས་འདུག་ཡ། 3:45་སྔོན་ལ་སླེབས་མི་འདུག་ག་ཅི་ལབ་ན་ང་ཚོ་གི་སྔོན་ལ་ཀོར་སི་བྱེད་མཁན་ཚོ་ཡོད་ར། ཁོང་ཚོ་མར་ཐོན་སླེབས་འདུག་ཨ། དུག་ལོག་བརྗེ་ས་ལ་ཁོང་ཚོ་ཡོད་ར་ལབ་འདུག་ཨ། འཚང་ཁ་ཐེ་ཐེ་བྱས་ཡོད་མ་རེད་འདུག་འདི་ཕྱིན་ནས་45་ཏག་ཏག་ལ་ཡར་འཛུལ་དགོས་འདུག་སྐར་མ་15་ནང་དུག་ལོག་གཡོག་ཚར་བ་བྱེད་དགོས་འདུག་ཨ་ནི་ཆུ་ཚོད་4་པ་ནས་ཕ་ག་ལ་swimming pool ནང་ལོགས་ལ་མ་འཛུལ་སྔོན་ནས་ཁོང་ཚོ་གཟུགས་པོ་ཆུ་བཤལ་རྒྱག་དགོས་འདུག་གཟུགས་པོ་སྦང་བཀྲུས་ཚང་མ་བྱེད་དགོས་འདུག་ཡ། ཨ་ནི་དེ་ནས་ཕར་བཏང་ཡ་ཤག་གཞན་པ་ཨེ་འདྲ་ད་འོ་འདི་ཚང་མ་འདིར་ཤག་ཁོང་ཚོ་rules རེད་ཤག་འགྲོ་སྟངས་རེད་ཤག་ཨ་ནི་འོ་འདི་ངས་ད་དེ་ག་information ཆུང་ཆུང་ཅིག་ལ་ཡི་ད་ཕན་ཐོགས་ན་བསམ་སོང་ཡ། རྗེས་མ་ཡང་མ་འོངས་པ་འདི་འདྲ་ཡང་ཕ་མ་འདི་འདྲ་བཏང་མཁན་འདི་འདྲ་ཡོད་སྲིད་པ་རེད། ག་རེ་ག་རེ་བྱེད་དགོས་མེད་དེ་idea ལི་རོ། འོ་འདི་ཞུ་ཡ་ཡིན། ད་ང་གཉིས་འདི་ནས་ཕར་ག་ལེ་ག་ལེ་ཐོན་འགྲོ་གི། ཚང་མ་ལོ་མུ་མཐུད་གཟིགས་བསྡད་རོགས་གནང་། ད་ང་གཉིས་ནི་མར་འགྲོ་འདོད་ཡོད། ད་དེ་ནས་བྷས་བབས་ཚུགས་དེ་ལ་བབས་ཡིན་པ། ད་ང་གཉིས་འགྲོ་ཡ་རེད། ང་ཚོ་ས་ཆ་དེར་སླེབས་སོང་ཡ། ཡིན་ནའི་ཕྱི་ལོགས་ཏིས་སྒུག་དང་ད་སློབ་གྲྭ་གཞན་པ་འགྲོ་དེ་སློབ་གྲྭ་གཞན་པ་སྤུ་གུ་ཁོ་ལས་ཆེ་དེ་འདྲ་སྦྱང་དེ་སྤུ་གུ་ཡ་སུའི་མིང་། Careful. ག་ལེ་ག་ལེ། ད་ག་རྩེད་མོ་རྩེ་དེ་ཤི་ད། དེ་ལ་སྤུ་གུ་རྩེད་མོ་རྩེ་ས་ཡག་ཆེ་འདུག་སུའི་མིང་གཅིག་པོ་རེད་མིན་ད་བའོ་ལིང་དེ་ཚོ་སྦྱང་ཡ་འདུག་ཕུཊ་བོལ་དཔེ་སྦྱང་ཡ་ཟེར། སྐེ་ཊིང་དཔེ་སྦྱང་ཡ་ཟེར། སྤུ་གུ་མང་དྲགས་འདུག་དེ་ལ་ཡ། དེ་ཚོ་ཡིན། སྐྱིད་པོ་འདྲ། ཁོ་ངའི་མིག་ཤེལ་གྱོན་ཡོད་ད་ད། ཡ། ཨ་མ་ལྟ་ད། མིག་ཤེལ་དེ་ཡ་ཤི། ཅི་ཐུག་པར་ཁོ། Yeah, good job, mommy. Okay, come. སྐྱིད་པོ་ཤི་ད། ཨ་ཙི། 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 A few moments later. མ་ཚེ་རེད། ཡ། ད་ཡ་ཁོ་ངའི་མིག་ཤེལ་གྱི་ཉི་མ་ཡི་ཤར་འདི་ད། ད་ཁོ་སུའི་མིང་ཚོའི་ཆ་ག་འདྲ་ར་མ་མ་སྐྱིད་པོ་བྱུང་ཟེར། སྐྱིད་ཐག་ཆོད་ཤག་ཀུ་ཅི། དེ་ཚོ་ཤག་ག་འདྲ་བྱུང་ཟེར། ངས་swimming course བཏང། སྐྱིད་པོ་བྱུང་ཟེར། Good done. རྒྱབ་ལོགས་ཤིག་ཏུ་འོ་དེར་ཁོ་སུའི་མིང་བྱེད་ས་ཡ། དཔེ་ཡག་པོ་འདུག་ད་ཡང་འདི་རེད་ཤག་ངེད་ཀྱི་ལས་ལ། ཁོ་ཚོ་གི་ཁོ་སུའི་མིང་དུག་ལོག་གྱོན་ནས་ནང་ལོགས་འཛུལ་ར། འོ་དེ་ལ་བརྙན་ཐུང་རྒྱག་ཆོག་གི་མི་འདུག་ཁོ་ཚོ་གི་རུལ་སི་ནང་ལ་རེད་ཤག་ར། ཨ་ནི་ང་ཚོ་རྒྱག་ན་འགྲིག་གི་ཡོད་མ་རེད། ང་ཚོ་གི་སྒྲིག་འཛུགས་དེ་འགལ་དགོས། ང་ཚོ་ད་ང་ཚོ་བརྙན་ཐུང་ལ་འདི་ག་གལ་ཆེན་པོ་མ་རེད་བ། ལམ་ལ་ལམ་ཟེར་ད། ཙམ། སོ་ད་ང་ཚོ་ཡ་ད་བྷས་སི་ཊོབ་ལ་སྒུག་བསྡད་ཡོད། ད་ང་ཚོ་ཕར་འགྲོ་ཡ་ར། ཁོ་ད་སྐྱིད་ད་ཅིག་དེང་སང་སྐྱིད་པོ་བྱུང་སོང་། ག་ག་སྐྱིད་པོ་བྱུང་། འདི་མ་བྱེད་འདི་མ་བྱེད། སྐད་ཆ་ཡག་པོ་བཤད། སྐྱིད་པོ་བྱུང་སོང་། Yeah. ངས་སྐྱིད་པོ་བྱུང་ཞུ། ཨ་ནི་ང་ཚོ་ཕ་མ་ཚོ་དུག་ལོག་ཚང་མ་གྱོན་ནང་ལོགས་འགྲོ་ཆོག་མི་འདུག་ད་ང་ཐ་མ་དང་པོ་ར་གས་མ་འདྲེ་ལ་སི་ར། Next time སུའི་མིང་དུག་ལོག་གྱོན་ནང་ལོགས་བསྡད་དགོས་འདུག་གལ་སྲིད་བསྡད་ཡིན་ན། ཡང་མིན་ན་སྤུ་གུ་བཞག་ཆུ་ཚོད་ཕྱེད་ཀ་ཕ་མ་ཕྱི་ལོགས་ལ་བསྡད་ཡ་ཞིག་ཡོད། ཨིན་འགྲོ་རེད་ཤག་ཨ་ནི་ཨིན་འགྲོ་ནི་ཁོ་ཚོ་ཁོ་ད་སྐྱིད་ད་ཆོད་ཤག་མ་གྲུང་ཐག་ཆོད་འདུག་ང་ད་ག་འདྲ་ར་བྱེད་ཡོད་ན་བསམ། དངངས་སྐྲག་ལ། གྲུང་ཐག་ཆོད། སེམས་སྐྱོ་སྐོར་མི་འདུག་གྱོང་ཅེས་མི་འདུག་ཨ་ཡག་རེད་འདུག་ཡ། ཨོ་ཁེ། ཡག་པོ་དཔེ་བྱུང་སོང་། ནི་ཨེག་སི་པི་རི་ཡན་སི་དཔེ་ཡག་པོ་བྱུང་སོང་དངོས་གནས་པ་ར། ད་ནེག་སི་ཊའིམ་འགྲོ་དུས་ཚང་མ་ཧ་གོ་ཚར་ར། དེ་རིང་ཕར་སི་ཊའིམ་ར། དེ་དངངས་སྐྲག་གིས་ག་འདྲ་འདྲ་བྱེད་ཀྱི་ཡོད་ན་བསམ་མི་བྱེད། ལས་སླ་པོ་རེད་ཤག་སྐས་འཛེག་སྒང་ལ་བསྡད་བསྡད་རེད་ཤག་ནི་ཁོ་རང་ཚོ་མིང་འབོད་ཀྱི་འདུག་ཡ། སུ་ཡོད་སླེབས་ཡོད་ཡ་ལབ་ཀྱི་འདུག་ཨ་ནི་འོ་ཁོ་རང་སྤུ་གུ་ལ་སྐད་ཆ་དྲིས་བྱུང་། ཁྱོད་མིང་ག་རེ་འདྲ་ལབ་ཀྱི་འདུག་ཨ་ནི་ཁོ་རང་ཚོ་ལབ་ཀྱི་འདུག་ཨ་ལ་ར། ཨ་ནི་ཁོ་ཚོ་མིང་བཏགས་ཀྱི་འདུག་ཨ་ནི་ཁྲིད་འགྲོ་དུས་ཆུ་ན་ཡ། ང་ཚོ་སྤུ་གུ་ཚང་མ་སླེབས་ཚར་ར། སྤུ་གུ་ཚང་མ་མ་སླེབས་བར་དུ་སྒུག་གི་འདུག་ཡ། འོ་འདི་འདྲ་རེད་ཤག་ཨ་ནི་ཕ་མ་ཚང་མ་ལ། སྤུ་གུ་ཚང་མ་ལ་འདི་བྲིས་འདུག་ཞྭ་མོ་ཡོད། སུའི་མིང་ག་ཅིག་ཞྭ་མོ་རེ་རེ། ཁོ་རང་ཚོ་ཚོགས་པ་ག་ཅིག་མིང་ཡོད་རྒྱུ་འདི་ཞྭ་མོ་རེ་རེ་བྲིས་འདུག་ཡ། འདི་ངས། ཨ་ནི་འོ་འདི་འདྲ་རེད་ཤག་ཨ་ནི་ཚར་ར། ཚུར་ཕྱེད་ཀ་ཚར་ར་ཏག་ལ་ཕྱིར་ཆུ་ནས་ཡར་བཏོན་གྱི་འདུག་ཡ། ཕ་མ་ཚང་མ་སོ་སོ་སྤུ་གུ་ཁྲིད་འགྲོ་ཡ་ཤག་ཨ་འདྲ། ཨ་ནི་གཟུགས་པོ་ཆུ་བཞི་རྒྱག་ཨ་ནི་མགྱོགས་པོ་མགྱོགས་པོ་སྐར་མ་15་མ་ནི་མི་འདུག་དུག་ལོག་བརྗེ་པོ་རྒྱག་མར་ཐོན་ཤག་ཡང་ནེག་སི་སྤུ་གུ་གཞན་པ་འདྲ་སླེབས་འདུག་འོ་འདི་འདྲ་རེད་ཤག Experience is first class ཆགས། ཨ་ནི་ཡག་པོ་བྱུང་སོང་། ཨ་ནི་བརྙན་ཐུང་འདི་དྲན་གསོ་རང་ཆེད་དུ་བཟོས་ཡིན། ཨ་ནི་ཨེག་སི་པི་རི་ཡན་སི་ཡག་པོ་རག་སོང་། སོ་སོས་ག་རེ་ཧ་གོ་བ་འདི་ཉམས་མྱོང་འདི་བཤད་ཡིན། ཁ་ཤས་ལ་ཕན་ཐོགས་ཡ་རེ་བ་ཡོད། ཨ་ནི་ད་ག་རང་ཡིན། ད་ང་གཉིས་ནི་ཕར་འགྲོ་ཉོ་ཆ་འགྲོ་རྒྱ་གར་འགྲོ་འདི་བྱས་དེ་ནི་ནོར་མལ་རེད་ར། ཨ་ནི་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཨ་ནི་གལ་སྲིད་ཐེངས་དང་པོ་གཟིགས་མཁན་དེ་འདྲ་ཡིན་ན། ཨ་ནི་ད་གིན་དེང་སང་གཅིག་ལྟུང་ངེ་ཅི་དྲན་པ་འོ་དེ་བོས་སུ་ཡོད་འོ་འདི། ཨ་ནི་བརྙན་ཐུང་ཐེངས་དང་པོ་གཟིགས་མཁན་ཡིན་ན་ཨ་ནི་དགའ་རྟགས་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ནི་ད་ག་རང་ཡིན། དེ་རིང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཚང་མ་ལ་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། Gaga family.